ཡ་ད་དེ་བསམ་གཏན་འཆམ་པོ་ད་བགྲོ་གླེང་ཅིག་གནང་བསྡད་ཤག་ད་དེ་ཁོང་སྐལ་རྡོར་ལགས་ཀྱི་ངོ་དེབ་ནང་ཅིག་བཀྲམ་འདུག་བ། རྩ་བའི་ངས་དེ་དབྱིན་ཇི་ཐོག་ནས་ཆ་ཚང་ཞིག་ཀློག་ཡིན་པ། ད་བོད་ཡིག་ཐོག་ནས་གཅིག་པ་ཡིན་ས་རེད། ད་རང་ཁོ་བསྒྱུར་ཡོད་ཟེར་ནས་འདུག་བྱས་འདུག་བ། གང་ནས་མར་བྲིས་དེ་ཚོ་དངོས་གནས་ཡག་པོ་རང་བྲིས་ཤག་གནས་ཚུལ་བདེན་པ་བདེན་རྐྱང་བྱས་ནས་རེད་བ། དྲང་པོ་དྲང་རྐྱང་བཤད་ཤག་ཚང་མ་ད་ནང་བཞིན་ཅིག་ཁྲིམས་དཔོན་རྣམ་པ་མར་འགྲོ་བའི་འགྲོ་སྟངས་ཡར་ཡོང་བའི་ཡོང་ལུགས་ཆ་ཚང་དེ་རྒྱུན་ལྡན་བཤད་ཤག་ནས་དེའི་བར་དེ་ནས་གནས་སྟངས་གཅིག་ག་རེ་བྲིས་ཤག་ལབ་ན། ད་ལྟ་ད་ཁྲིམས་དཔོན་རྣམ་པ་ཨ་ནི་ཆེ་མཐོང་ལྡན་པའི་སྒང་ནས་མར་དགོངས་པ་ཞུ་བཅུག་དགོས་ཀྱི་རེད་ཟེར་བ། ཨ་ནི་ཁོ་རང་ཚོ་ད་ལྟ་རྒན་ཡོལ་གྱི་ད་ལྟ་རྒན་ཕོགས་རི་ཊ་ཡར་མེན་ཊི་གི་པེ་ཤག་ཤོར་བ་དེ་རག་དགོས་ཀྱི་རེད་ཟེར་ད་དེ་འདྲའི་གི་བཀའ་མོལ་ཅིག་གནང་བཞག་འདུག་ད་དེ་སྙིང་རྗེ་རང་ཡིན་པ་འདྲ་བོ་ཅིག་གི་ངོ་བོ་འདྲ་བོ་ཞིག་ད་ལས་ཀ་བྱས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 ་ནས་ད་རྒན་ཕོགས་དེ་མ་རག་ན་ད་ཡང་དེ་ཁ་ལོ། ད་ཕྱི་རྒྱལ་ཁག་ལ་ན་རྒན་ཕོགས་དེ་ཤུགས་ཆེན་པོ་ཡོད་རེད་བ། ད་ང་ཚོ་བོད་པའི་རྒན་ཕོགས་དེ་ག་འདྲ་ཡོད་ན་མི་ཤེས་ཏེ། ནས་ད་དེ་སྙིང་རྗེ་གི་རང་བཞིན་འདྲ་བོ་ཅིག་རེད་དེ་ཤག་རེད་བ། དེ་ལ་སྐྱོན་བརྗོད་གང་ཞུ་ཡས་མེད། ཡིན་ན་ཡང་ད་ད་ལྟ་དེ་ནི་མ་མཐའ་མ་དེ་དོན་ཚན་གསུམ་བྱས་པ་ཞིག་བཏོན་འདུག་བ། དེ་རྩ་བ་ཉིད་ནས་ངོས་ལེན་བྱེད་ཐུབ་ཡས་མེད་སྐྱོ་འདྲ་བོ་ཞིག་རེད་བ། གང་གི་གནས་སྟངས་དེ་ཆ་ཚང་ཧ་གོ་བའི་སྒང་ལ་ཨ་ནི་དེའི་དོན་ཚན་གསུམ་དེ་བཏོན་པ་ཡིན་ན་ཨ་ནི་ད་ཁ་ལོ་མིག་ཡོད་ཀྱི་ཡོད་ཀྱི་གཡང་ལ་མཆོངས་པའི་རྣམ་པ་བཟོ་འདྲ་བོ་ཞིག་འདུག་མ་གཏོགས་ཨ་ནི་དེ་ཅིག་དངོས་གནས་སྲིད་སྐྱོང་འོས་མི་གཅིག་དང་ཨ་ནི་ད་ག་ནང་བཞིན་ཨ་རི་ནས་སློབ་སྦྱོང་སྦྱངས་བཞག་པའི་མི་གཅིག་གིས་བཀའ་མོལ་གནང་སྟངས་བཟོ་འདྲ་བོ་ཞིག་རྩ་བ་ཉིད་ནས་ཆགས་མི་འདུག་རེད་བ། ད་སྤྱི་འཐུས་ཡོངས་རྫོགས་ཡང་བསྐྱར་བར་བརྒལ་ཚོགས་གཙོ་མདུན་ནས་དགོངས་པ་ཞུ་དགོས། ད་གལ་སྲིད་བར་བརྒལ་ཚོགས་གཙོ་མདུན་ནས་དགོངས་པ་ཞུ་དགོས་ན་སྤྱི་འཐུས་ཡོངས་རྫོགས་ཞུ་དགོས་ཡ་ཁྱད་ཡོད་མ། ཁོ་ཞུ་ཚར་བ་དེ་ཞུ་ཚར་བ་རེད། ལྷག་མ་དེ་ཞུ་དགོས་ཀྱི་རེད་མ་གཏོགས་རེད་བ། དེ་སྐད་ཆ་འབྲེལ་བ་ཅི་མེད་ཀྱི་ཅིག་རེད་དེ་ཤག་ཨ་ནི་གྲོས་ཚོགས་སྐབས་17པ་ཚོགས་བྱས་ད་ག་ནང་བཞིན་ཁྲིམས་དཔོན་རྣམ་པའི་བར་ལ་དུ་དམ་འབུལ་ཞུ་དགོས་ཡོད་ལས་སྦྱོར་བ། དེ་ད་དཔེ་ཁོ་རང་བྱབ་ཆུང་རེད་རེད་བ། ཁ་དེ་ལས་ད་ལྟའི་སྔོན་མ་དེ་ད་ལྟ་ཚོགས་པ་བཞི་གི་ད་ལྟ་གོ་བསྡུར་ཞིག་བཏོན་ཡོད་རེད་བ། ང་དེ་མ་འགྲིག་པ་ཞེ་དྲག་མེད་སྐྱོ་འདྲ་ཞིག་དངོས་གནས་མཐོང་སོང་། ད་ད་ག་རང་ཏོག་ཙམ་ཅིག་ཕྱོགས་གཉིས་ཀ་ལ་འདོད་མ་འདོད་ཡོད་ཀྱི་རེད་དེ། ནས་དེ་ངོས་ལེན་བྱས་བཞག་ན་ང་རང་ཚོ་བོད་ཀྱི་ཚོགས་པ་དངོས་གནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་ཤིག་གིས་འོ་དོ་ད་བཤད་འོང་དུས་དེའི་ནང་ལ་མ་ཚུད་པ་བོད་པ་ཡང་མེད་པ་ཕལ་ཆེར་ཡོད་མ་རེད། ད་མང་ཆེ་བ་གཞོན་ནུ་དང་འབྲེལ་བ་ཡོད་བསྡད་པ་མང་། བོད་རང་དབང་སློབ་ཕྲུག་ཚོགས་པ་དང་འབྲེལ་བ་ཡོད་བསྡད་པ། ད་ག་ནང་བཞིན་བུད་མེད་ཚོགས་པ་ལ་འབྲེལ་བ་ཡོད་བསྡད་པ་ཡིན་དུས་ད་འདི་ཅིག་བོད་མིའི་བརྒྱ་ཆ་མང་ང་དེ་འདི་ནང་གཏོགས་ཀྱི་འདུག་ཟེར་བ་དེ་བྱས་ནས་འགྲིག་གི་འདུག་བསམ་བསམ་འདྲ་བོ་གི་ང་རའི་ཁ་ལོར་ད་བསམ་བློ་འགྲོ་མ་སོང་འཁོར་སོང་། ནས་ད་ད་ལྟའི་སྐད་ཆ་དེ་བྱས་ན་སྒང་ནས་མ་བེད་མ་དྲང་པོ་མ་བྱུང་བ་དང་ཡག་པོ་མ་རེད་བ་ཆ་ཚང་བཤད་བྱས་མཐའ་མ་དེ་ལ་ད་ག་རང་འདི་སྒང་ལ་ད་དེ་རང་བྱས་བཞག་དགོས་རེད་ལབ་མཁན་བཟོ་འདྲ་བོ་ཅིག་གི་བཀའ་མོལ་ཞིག་གནང་བཞིན་འདུག་ད་དེ་ལས་ད་ལྟ་དེ་བྱས་པ་ཡིན་ན། དེ་ནི་ད་ད་ལྟ་བར་དུ་ང་ཚོའི་མི་མང་གིས་སྐད་བརྒྱབ་བསྡད་ཡ་ད་དེ་ཚོ་ལ་འབྲེལ་བ་ཁྱོན་ནས་མི་འདུག་ད་ནང་བཞིན་ཁ་སང་སྔོན་མ་རྒྱ་རི་སྒྲོལ་མ་ལགས་ཀྱིས་བཀའ་མོལ་ཞིག་གནང་བྱས་ད་དེ་ལ་སྐྱོན་བརྗོད་དཔེ་ཁོ་རང་དྲག་པོ་ཞེ་པོ་བྱས་རེད། ད་ཚང་མས་ཀྱིས་རྒྱ་རི་སྒྲོལ་མ་ལ་སྐྱོན་བརྗོད་ཞེ་པོ་བྱས་རེད། ད་དེ་ལས་ཐབས་སྡུག་དེ་རིང་དེ་གོང་སྐལ་རྡོར་ལགས་ཀྱིས་འདུག་བྱས་བཞག་རེད་བ། རྒྱ་རི་སྒྲོལ་མ་ལགས་སྐད་ཆ་དེ་ད་ག་རང་བཤད་ཡ་མ་རེད། ད་ང་ཚོའི་གི་མཛད་གཙོ་རྣམ་པ་གཙོས་པའི་བབས་པ་མེད་ན་མ་གཏོགས་བབས་བྱས་ད་ཅིག་བྱེད་དགོས་འདུག་བཀའ་མོལ་གནང་དགོས་འདུག་བཤད་ཡ་རེད་མ་གཏོགས་ཁྱོད་ཕར་རྒྱུག་ཁྱོད་ཡར་རྒྱུག་མར་རྒྱུག་ཁྱོད་འདི་བྱེད་འདི་མ་བྱེད་ཅི་གང་བཤད་ཡ་མ་རེད། རེད་བ། ཡིན་ནའི་ད་ད་ལྟ་དེ་ལ་ད་གསལ་བོ་གསལ་རྐྱང་བཤད་འདུག་བ། དངོས་གནས་ཁོ་རང་རེད་ད། ད་འདི་བྱེད་དུས་ད་ལྟའི་མདོ་སྟོད་སྤྱི་འཐུས་10དང་ཆོས་བརྒྱུད་སྤྱི་འཐུས་10། དེ་མིན་གྱི་སྤྱི་འཐུས་22དེ་ཡ་བེད་ཁོ་རང་མཐོང་ཆུང་ད། བརྙས་བཅོས་ད། རེད་བ། དེ་འདྲའི་རེད་མ་གཏོགས་འདི་ག་རེ་བྱས་འདི་འདྲ་བཤད་ཀྱི་ཡོད་རེད། འོ་ན་ད་ཅིག་ད་ལྟའི་ཁྲིམས་དཔོན་རྣམ་པ་ད་ཁོ་རང་ཚོ་དགོངས་པ་ཞུ་ཡ་གི་དུས་ཚོད་སླེབས་ཚར་རེད་ཟེར་བ། ད་དགོངས་པ་ཞུ་བྱས་ཁོ་རང་ཚོ་རྒན་ཕོགས་ཡོད་པའི་གཞུང་གི་བརྒྱུད་ལམ་ཅིག་བཏང་བཞག་རོགས་བྱས་ལབ་ན་ཁོ་རང་ཚོ་རྒན་ཕོགས་ཡོད་པ་བྱས་ནས་དགོངས་པ་ཞུ་བཞག་ན་འགྲིག་འདི་སྐད་ཆ་ཅིག་རེད། ཁོ་རང་ཚོ་དེ་རྒན་ཕོགས་རག་ན་རག་ཆོག་གི་རེད། ད་ཡིན་པ་ཆགས་ཤག་རོགས། དེ་མ་གཏོགས་ད་ད་ལྟ་བེད་ཁོ་རང་ཁོ་ཚོ་རྒན་ཕོགས་རག་དགོས་པ། དགོངས་པ་ཞུ་ཡ་ཡོད་པ། ད་ག་ནང་བཞིན་བཅའ་ཁྲིམས་ཀྱི་དེ་དམ་འབུལ་དེ་ཁོང་ཚོ་རྣམས་ཞུ་དགོས། དེ་འདྲ་ག་རེ་བྱས་ནས་ལ་གསུང་གི་ཡོད་རེད་ད། དངོས་གནས་རེད་ད། དེ་རྩ་བ་ཉིད་ནས་ངོས་ལེན་མེད་རེད་བ། དེ་རྩ་བ་ཉིད་ནས་ངོས་ལེན་མེད་ད། ཁོང་སྐལ་རྡོར་མོ་ག་འདྲ་ཡིན་རེད་བ། དེ་ག་འདྲ་བྱུང་གི་རེད། ཡོང་ཡ་ཁོ་རེ་ཡོད་མ་རེད། དེ་བྱས་དེ་ན་ད་ལྟ་བར་དུ་ང་ཚོ་དེ་མི་རྡ་རམ་ས་ལ་དེ་ཉི་མ་གཉིས་གསུམ་བཞི་ལྔ་དེ་འདྲ་ངོ་རྒོལ་བརྒྱབ། ས་གནས་ཁག་ཚང་མ་ལ་ངོ་རྒོལ་བརྒྱབ། འགྲོ་སོང་བཏང་། བཀའ་མོལ་བྱེད། བགྲོ་གླེང་བྱེད། ང་ཚོ་ཡིན་ན་ཞིབ་འཇུག་བྱེད། མི་ཁ་གཏོང་རག་གི་ཡོད་རེད། མིང་ཆ་འདྲ་མི་འདྲ་བཟོ་གི་ཡོད་རེད། སྐད་ཆ་འདྲ་མི་འདྲ་བཤད་ཀྱི་ཡོད་རེད་དེ། དཀའ་ལས་འདི་བརྒྱབ་སྟེ་རྒྱུ་མཚན་ཞིག་མི་འདུག་བ། ད་མཐའ་མ་འདི་ཤི་ཡོད་ན་རེད་བ། ད་ལྟ་དེའི་ནང་ལོགས་ལ་ད་སྔོན་མ་སྐུ་ངོ་སྐལ་རྡོར་ལགས་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། སྐུ་ངོ་སྐལ་རྡོར་ལགས་ཀྱི་ཕ་ཡུལ་གཅིག་པ་ཡིན་ན་རེད། ཆོས་ལུགས་གཅིག་པ་ཡིན་ན་རེད། ཁ་ཤས་ཅིག་དེ་ནང་ལོགས་ལ་གོ་ཡ་ཅིག་འདུག་མདོག་མདོག་རྒྱུ་མཚན་ཅིག་འདུག་མདོག་མདོག་དེ་འདྲ་བྱེད་ཀྱི་འདུག་བ། རྩ་བ་ཉིད་ནས་ཡག་པོ་མ་རེད་ཞུ་ཡ་ཡིན་ད་རེད་བ། ཁོ་མ་འགྲིག་ན་སྐུ་ངོ་སྐལ་རྡོར་ཡིན་ན་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་ཅིག་སྤེན་པ་ཚེ་རིང་མ་འགྲིག་ན་འགྲིག་མི་འདུག་ལབ་ནས་བཤད་ཐུབ་དགོས་ཀྱི་རེད་མ་གཏོགས། འདི་ངའི་ཕྱོགས་ང་ཁོ་ཕྱོགས་ལ་བྱེད་ཀྱི་ཡོད། ང་ཁོ་ཕ་ཡུལ་གཅིག་པ་ཡིན། ང་ཁོ་གི་སྤུན་ཀྱག་ཡིན། འདི་ངས་ག་རེ་ལབ་ན་འགྲིག་བསྡད་པ་བྱས། གཞན་པ་གཅིག་གིས་ཡང་སྤེན་པ་ཚེ་རིང་ཅིག་གིས་ཏོག་ཙམ་ཅིག་མ་བྱས་ན་འགྲིག་མེད་པ་དེ་འདྲ་གི་སྐད་ཆ་བཤད་བསྡད་ན། དེ་སོ་སོ་བློ་ཟུར་དུ་གནས་ཐུབ་ཀྱི་ཡོད་མ་རེད། སོ་སོ་བློ་ཟུར་ལ་གནས་ཐུབ་ཀྱི་མེད་ན་སོ་སོ་གི་ཇུས་གཏོགས་བྱས་མཚམས་བཞག་དགོས་རེད་ད། རེད་བ། སོ་སོ་གི་ག་རེ་བྱས་པ་དེ་བཤད་མ་བཤད་ཡོང་གི་རེད། རེད་བ། བློ་ཟུར་དུ་གནས་པ་བྱས་བྱས་བརྒྱ་ཆ་100་དཀོན་མཆོག་དཔང་བཙུགས་སོ་སོ་བྱས་བྱས་བྱེད་དགོས་རེད་མ་གཏོགས། ཡང་ཅིག་ང་སྔོན་མ་སྐུ་ངོ་སྐལ་རྡོར་སྐབས་སུ་འོས་བསྡུའི་སྐབས་སུ་སྐུ་ངོ་སྐལ་རྡོར་རྒྱབ་སྐྱོར་བྱས་ཡིན། ཡང་དེ་རིང་ངས་སྐྱོན་བརྗོད་བྱས་ན་འགྲིག་གི་མ་རེད། ད་འདི་ལ་ཅིག་ཁ་ལོ་བཀབ་ཡ་དང་སྦས་ཡ་ཅིག་འདུག་བས་ལྟ་ནས་ཚད་དེ་ན་ཞབས་འདྲེན་རེད་ད། རེད་བ། དངོས་གནས་ཞབས་འདྲེན་རེད། ད་ནང་བཞིན་ཡོད་རེད་དེ། དེ་ནང་ལོགས་ལ་ཁ་ཤས་ང་དགེ་ལུགས་པ་ཡིན། ད་ཟམ་གདོང་རིན་པོ་ཆེ་གིས་བཀའ་མོལ་གནང་ཚར་དུས་ད་འདི་ལ་ཡང་རྒྱབ་སྐྱོར་བྱས་ཏེ་ངས་ང་བླ་མའི་དབང་ཞུས་ཚར་ཡིན། ཁྱེད་རང་དབང་ཞུས་རེད་མ་གཏོགས་ཆབ་སྲིད་ཞུས་ཡོད་མ་རེད་བ། རེད་བ། དབང་ཞུ་བ་དེ་དབང་རེད། ངས་ཁྱེད་རང་གིས་ཟམ་གདོང་རིན་པོ་ཆེ་གིས་ཆོས་བཤད་སྟངས་འགྲིག་གི་མི་འདུག་དེ་ག་རེ་ལུང་བཤད་སྟངས་འགྲིག་གི་མི་འདུག་དེ་བཤད་ཡོད་མ་རེད། ཆབ་སྲིད་ག་རེ་འགྲིག་མ་སོང་། ཆབ་སྲིད་སྒང་ལ་ག་རེ་ནོར་སོང་། རེད་བ། དེ་བཤད་ཤེས་ལབ་ཡོད་རེད་མ་གཏོགས་ང་ཚོས་བླ་མའི་དབང་བྱེད་ཀྱི་དེ་རེད། ང་ཚོ་གིས་སྐྱོན་བརྗོད་བྱས་ཤེས་ཀྱི་ཡོད་མ་རེད། དེ་ཡིན་དེ་འདྲ་མང་པོ་འདུག་བ། ཡང་ཁ་ཤས་ཀྱིས་དབང་ཞུས་ཚར་ཡིན་ལབ་མཁན་འདྲ་བོ། ཕ་ཡུལ་གཅིག་པ་ཡིན་ལབ་མཁན་འདྲ་བོ། ཁ་རེ་འདོད་འདོད་མི་གཅིག་གིས་གཅིག་བཤད་ན་ཚང་མ་འདི་བར་འགྲོ་བསྡད་དགོས་རེད། ཕ་ཡུལ་གཅིག་པ་ཡིན་ལབ་མཁན། ག་ཚོད་མི་ཚང་མ་སོ་སོ་ཕ་ཡུལ་གཅིག་པ་ཁྲིད་ན་ཕ་ཡུལ་གཅིག་པ་ཚང་མ་མཉམ་འཛོམས་སྐད་བཤད་བསྡད་རེད་མ་རེད་བ། དེ་རྩ་བ་ཉིད་ནས་དྲང་པོ་མ་རེད་ད། ཁ་སང་ཡ་གི་ང་རང་ཚོ་གི་དེ་ཉེ་བ་སླར་གསོ་གི་ཐད་གཏོང་དེའི་ནང་ལོགས་ལ་དུ་ང་སྨར་ཁམས་ཡིན། ད་ལྟའི་ཁྲིམས་དཔོན་གཅིག་དེ་སྨར་ཁམས་རེད་དེ་འདྲ་གི་བཀའ་མོལ་དེ་གནང་གི་འདུག་བ། ད་ལྟའི་ཆ་ནས་ལྟ་བ་ལངས་ཕྱོགས་ཁ་ཁ་ཡིན། སྔོན་མ་ཡིན་ན་ཅོག་ཙེ་གཅིག་སྒང་བསྡད་ནས་ཇ་བཏུང་བསྡད་ཀྱི་ཡོད། དེ་འདྲ་ཞིག་གི་འདུག་དེ་དངོས་གནས་དྲང་པོ་རེད་བ། མ་གཏོགས་སོ་སོ་གི་ཕྱོགས་གཅིག་དང་སོ་སོ་གི་དཔེ་ལེགས་བཤད་དགོས་ས་གཅིག་དང་སོ་སོ་གི་ལུང་ཚན་གཅིག་པ་གཅིག་སྐད་བཤད་ཡོང་དུས་འདིའི་དབང་ལ་འགྲོ་དགོས་ཡ་བྱས། མི་གཞན་པ་གཅིག་གིས་ཡང་དེ་འདྲ་བཤད་བསྡད་ན་ཡང་འདི་ལ་ཁ་རྡུང་རྒྱབ་དགོས་ཡ་བྱས། སྐྱོན་བརྗོད་བྱེད་དགོས་ཡ་བྱས། འདི་དྲང་པོ་མ་རེད། རེད་བ། ད་ལྟ་དུ་བ་ཁ་ཤས་ཤིག་འདུག་བ། ཁོང་སྐལ་རྡོར་ལགས་ཀྱིས་བཤད་དེ་ལ་རྒྱབ་ལྗོངས་ཡོད་རེད་མདོག་མདོག་གོ་རྒྱུ་ཡོད་རེད་མདོག་མདོག་ད་གང་ནས་མ་ཡག་པོ་བཤད་ཤག་ཨ་ནི་བ་དེ་ད་ཞེ་དྲག་ཞེ་དྲག་བཤད་ཤག་ཡག་པོ་ད་བཤད་མི་འདུག་དེ་ད་གལ་ཡོད་མ་རེད་མདོག་མདོག་ཁོང་ཁག་ཡོད་མ་རེད་མདོག་མདོག་དེ་འདྲ་བཤད་ཀྱི་འདུག་དེ་རྩ་བ་ཉིད་ནས་ཡག་པོ་མ་རེད། དྲང་པོ་བཤད་ན་རེད་བ། ཅིག་ག་ལོར། སོ་སོའི་ངོ་དགའ་དཔེ་ལེགས་བཤད་དགོས་ས་ཅིག་དང་སོ་སོ་རེད་དགོས་ས་ཅིག་དང་། ཡང་སོ་སོའི་གི་ཅིག་འབྲེལ་བ་ཡོད་ས་ཅིག་གི་སྐད་ཆ་བཤད་དུས་ཡང་འདི་ལ་ཅིག་གུ་ཡངས་དང་བསམ་ཤེས་འདྲ་པོ་བྱེད། ཕར་ཕྱོགས་འདྲ་བ་ཅིག་ནས་ཅིག་ཁོང་སྤེན་པ་ཚེ་རིང་ལགས་ཡིན་དགོས་ན་རེད། ཡང་འདྲ་བ་གཞན་པ་ཅིག་གི་ཅིག་ནོར་གྱི་ཡོད་ན་པད་ཁོ་རང་གང་ནོར་ན་དོ་ནོར་ཟེར་ལན་བཤད་ཀྱང་ཧམ་པ་ཧོར་ཁ་ཧམ་པ་ཧོར་བཤད་ཀྱི་འདུག་དེ་ཡག་པོ་མ་རེད། དེ་ང་ཚོ་མཐོང་ཐུབ། ང་ཚོ་འདི་ཚོགས་པ་འདི་ན་མཉམ་དུ་བསྡད་བསྡད་པ་རེད་ད། མི་འདི་སྔོན་མ་ག་རེ་བཤད་ཀྱི་ཡོད། ད་ལྟ་ག་རེ་བཤད་ཀྱི་འདུག་སྔོན་མ་ཁོ་གི་སྒྲ་དྲང་མདོག་ཁ་པོ་པད་ཁོ་རང་གྲི་གིས་བཅད་པ་ནང་བཞིན་བཤད་ཀྱི་ཡིན་མདོག་མདོག་ཅིག་བྱེད་པོ་བྱེད་ཀྱི་འདུག་བ། ད་ད་ལྟ་ཡང་དེ་སླེབས་འོང་དུས་ཁ་ཤས་ཅིག་གིས་འདི་པར་དེ་ནི་གུ་ཡངས་འདྲ་བོ་དང་ཅིག་དམིགས་བསལ་འདྲ་བོ་དང་དེ་འདྲ་བཤད་ཀྱི་འདུག་བ། དེ་ནི་ཡག་པོ་མ་རེད། རྩ་བ་ཉིད་ནས་ཡག་པོ་མ་རེད། དྲང་པོ་བཤད་ན་ར་ཁྱེད་རང་ཚོ་དེ་འདྲ་བྱས་བསྡད་ཀྱི་ཡོད་ན་ཆོས་སུ་ཡོད་མ་རེད། ཉན་པ་ལ་སོང་ན་དེ་ནི་ཆོས་སུ་སྐྱེ་མ་རེད། སོ་སོའི་ཁེ་ཕན་ལེན་ན་སོ་སོ་སྐྱོག་འགྲོ་གི་ཡོད་ན་རེད་བ། ཨ་ནི་ཆོས་སུ་སྐྱེ་མི་འདུག་བ། སུ་ཁེ་ཕན་ལེན་ན་འདི་སྐྱོག་འགྲོ་ན་རེད་བ། ཁེ་ཕན་མེད་པའི་སྐབས་སུ་སོ་སོ་ལ་དོན་དག་མེད་པའི་སྐབས་སུ་མཛུབ་གུ་བཙུགས་སྐྱོན་བརྗོད་ཡག་ཐག་ཆོད་བྱེད། སོ་སོ་ལ་ཁེ་ཕན་ཅིག་དང་སོ་སོ་གི་དོན་དག་ཅིག་དང་སོ་སོ་གི་དགའ་ཕྱོགས་ངོ་ཕྱོགས་ཅིག་ལ་ཐུག་ན་ཡང་ཅིག་མ་མཐོང་མདོག་མདོག་ཅིག་མ་ཤེས་མདོག་མདོག་མ་གོ་མདོག་མདོག་མ་རེད་མདོག་མདོག་ཕར་ཕྱོགས་དེ་ཚོ་བཤད་མཁན་དེ་ཚོ་ནོར་སོང་འདུག་ད་དེ་འདྲ་བཤད་ཀྱི་འདུག་བ། སྒྲ་དྲང་པོ་མ་རེད། དྲང་པོ་བཤད་ན་དེ་ཁམས་པ་ཡིན་ན་རེད། དགེ་ལུགས་ཡིན་ན་རེད། དབུས་གཙང་ཡིན་ན་རེད། ཁམས་ཨ་མདོ་ཡིན་ན་རེད། རེད་བ། དེ་འདྲ་བྱས་ན་ཡག་པོ་མ་རེད་ད། དྲང་པོ་བཤད་ན་ཡག་པོ་མ་རེད། རེད་བ། ཁ་ཤས་ཀྱིས་ཟམ་གདོང་རིན་པོ་ཆེ་བླ་མ་བསྟེན་ས་ཡིན་ལབ་ཅིག་བསྡད་དེ་ཡིན་འདུག་བ། ཡང་ད་ལྟ་དེ་ཁོང་སྐལ་རྡོར་ལ་རྒྱབ་སྐྱོར་ཡིན་མདོག་མདོག་སྔོན་མ་འོས་བསྡུའི་སྐབས་སུ་རྒྱབ་སྐྱོར་བྱེད་ཡིན་མདོག་མདོག་དེ་འདྲ་ད་བསམ་གྱི་མ་རེད་མདོག་མདོག་ཕལ་ཆེར་བསྒྱུར་མཁན་ནོར་རེད་མདོག་མདོག་ནོར་མི་འདུག་ད་ག་རང་བསྒྱུར་རེད་ཤག་དབྱིན་ཇི་སྒང་ལ་ད་ག་རང་རེད་ཤག་བ་ནི་བྲིས་འདུག་བ། བོད་ཡིག་ཐོག་གི་འདི་གོ་བ་དེ་ཡག་པོ་མེད་ན་དབྱིན་ཇི་སྒང་དེ་གཙོ་བོ་རེད་ཡིན་ལབ་འདུག་བ། དབྱིན་ཇི་སྒང་གཙོ་བོ་དེ་ད་ག་རང་རེད་ཤག་མ་གཏོགས་འདི་པར་བསྒྱུར་ཡ་གང་ཅེས་ནོར་མི་འདུག་ད། དངོས་གནས་འདི་འདྲ་བྱས་ན་ཡག་པོ་མ་རེད། དྲང་པོ་བཤད་ན་རེད་བ། ཉམས་པ་སླར་གསོ་ལ་ཉམས་པ་སླར་གསོ་བྱེད་ཀྱི་ཡིན་ལབ། སོ་སོའི་དོན་དག་ཐུག་དུས་ནི་ཉམས་པ་དེ་ཉམས་བཅུག་རེད་བ། ག་རེ་སླར་གསོ་བྱེད་ཀྱི་ཡིན་ལབ་པ་རེད། འདི་ཆོ་མེད་སྐྱོ་རེད། དངོས་གནས་རེད། དྲང་པོ་བཤད་ན་རེད་བ། དེ་ན་ཁ་ཤས་ཀྱིས་ཡང་ཅིག་བཤད་ཀྱི་འདུག་བ། ཁོང་སྐལ་རྡོར་རྒྱབ་སྐྱོར་ཡིན་ཡིན་མདོག་མདོག་བྱས་ནས་ཅིག་ཟུར་ཟ་ཅིག་དང་གབ་ས་ཅིག་དང་ཡིབ་ས་ཅིག་དང་ཡོད་མདོག་མདོག་བྱེད་ཀྱི་འདུག་བ། དེ་འདྲ་བཤད་ན་རྩ་བ་ཉིད་ནས་ཡག་པོ་མ་རེད་ད། དྲང་པོ་བཤད་ན་སྐྱོན་བཙུགས་དུས་མི་ལ་ག་འདྲ་བཙུགས་ཡོད། སྤེན་པ་ཚེ་རིང་ལ་ཧམ་གོག་ཅིག་ཕུད་བཞག་ན་ག་འདྲ་སྐྱོན་བཙུགས་ཡོད་རེད་བ། དོ་བ་ཅིག་ག་རེ་ཡིན་ན་སྐྱོན་བརྗོད་ཞེ་པོ་བྱེད་ཐུབ་ཀྱི་འདུག་བ། ད་སོ་སོའི་མི་ལ་སླེབས་དུས་ཡང་ཅིག་ག་ལ་བར་མ་རེད་མདོག་མདོག་འདི་སྔོན་ནས་རྒྱ་རི་སྒྲོལ་མ་ལགས་ཀྱིས་འདི་སྐད་ཆ་འདི་བཤད་དུས་ག་ཚོད་བཤད་ཡོད་ད། ཁོང་སྤེན་པ་ཚེ་རིང་གི་སྐྱག་ཁུ་བདག་པོ་རེད། རེད་བ། འདྲ་མི་འདྲ་བཤད་ཡོད་ད། རྒྱ་རི་སྒྲོལ་མ་ད་ལྟ་ཁོང་སྐལ་རྡོར་གྱིས་བཤད་པ་ནང་བཞིན་བཤད་ཡོད་མ་རེད་ད། རེད་བ། དེ་ཧ་གོ་དགོས་ཀྱི་རེད། དྲང་པོ་བྱེད་དགོས་རེད། དྲང་པོ་བཤད་ན་རེད་བ། དྲང་པོ་མེད་པ་ཡིན་ན་དྲང་མདོག་བྱས་ནས་བཤད་ཆོག་ས་གང་ཡོད་མ་རེད། ལགས་སེ་ཐུགས་རྗེ་གནང་།